ཚེ་དང་ལྡན་པ་མ་འགགས་པ་དང་བུད་མེད་ལྷན་ཅིག་ཏུ་ཉལ་བའི་གླེང་གཞི་ལུང་རྣམ་འབྱེད་ལས་གསུངས་པ་ནི། སངས་རྒྱས་བཅོམ་ལྡན་འདས་མཉན་ཡོད་ན་བཞུགས། དེའི་ཚེ་ན་ཚེ་དང་ལྡན་པ་མ་འགགས་པ་འབྱུང་གྱུར་པའི་ཕྱིར། བཅོམ་ལྡན་འདས་ལ་ཞུས་ཏེ་སོང་བ་ལས་རི་བྲག་ཅིག་ན། སྤྱི་བརྟོལ་ཅན་གྱི་མི་ཞེས་བྱ་བའི་ཁྱིམ་དུ་བྱོན་པ་དང་། དེའི་རྐང་པ་དང་ལག་པ་བཀྲུ་བའི་ཆུ་དང་དུས་མ་ཡིན་པའི་ཁ་ཟས་བསྟབས་པ་དག་ནི་དེས་མ་བླངས་སོ། དེ་ནས་དེས་མལ་བཤམས་པ་དང་མ་འགགས་པ་མལ་དེར་སྐྱིལ་ཀྲུང་བཅས་བཞུགས་པ་ལ། དེའི་མཚན་མོ་ཐུན་དང་པོ་དང་ནམ་ཕྱེད་ན་དྲུང་དུ་འོངས་ཏེ། བུད་མེད་ཀྱི་གཡོ་སྣ་ཚོགས་དག་སྟོན་པར་བརྩམས་པ་དང་། ཚེ་དང་ལྡན་པ་མ་འགགས་པ་མཉམ་གཞག་ལས་མ་གཡོས་པར། དེས་འཁྱུད་པར་བརྩམས་པ་དང་མ་འགགས་པ་ངང་པའི་རྒྱལ་པོ་འདབ་མ་བརྐྱངས་པ་ལྟར་ནང་པ་ལ་བྱོན་ནས་ཆོ་འཕྲུལ་བསྟན་ཏེ། ཡང་དེ་ལ་སྙིང་བརྩེ་བའི་ཕྱིར་བྱོན་ནས་བུད་མེད་དེ་ལ་ཆོས་བསྟན་པས་བུད་མེད་དེ་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ། ཕྱི་ཉིན་ཡང་སྒོ་བཅད་དེ་གདུགས་ཚོད་གསོལ་ནས་ཆོས་བསྟན་པ་ལ། དེའི་ཚེ་བུད་མེད་དེ་ལ་མིང་པོ་གཉིས་ཡོད་པ་དང་། མི་ཞིག་འཐབ་མོ་བྱུང་བས་མི་དེ་ན་རེ་ཁྱེད་གཉིས་ཀྱང་སྨྲའམ། ཁྱེད་གཉིས་ཀྱི་སྲིང་མོ་ཡ་མཚན་ཅན་འདི་ཤཱཀྱའི་བུ་དགེ་སློང་ཁ་སང་ནང་དུ་ཞུགས་ནས་ད་དུང་ཡང་མ་བཏང་ངོ་ཞེས་ཟེར་བ་དང་། ད་མིང་པོ་དེ་སྲིང་མོ་དེ་མིང་པོ་དེ་ཡིན་པ་འདྲ། དེ་གཉིས་ཁྲོ་འཁྲུགས་ཀྱིས་དགེ་སྦྱོང་གསོད་པའི་ཕྱིར་རལ་གྲི་ཤུབས་ནས་ཕྱུང་སྟེ་རྒྱུག་པ་ན། སྲོག་ཆགས་བརྒྱ་སྟོང་དུ་མ་དག་ཀྱང་དགེ་བའི་རྩ་བས་བསྐུལ་ནས་རྗེས་སུ་འབྲང་ངོ་། དེ་ནས་འཕགས་པ་མ་འགགས་པས་སྨྲས་པ། སྲིང་མོ་ཁོ་བོ་ཕྱིར་འབྱུང་གིས་ཁྱེད་ཀྱིས་སྒོ་ཆོད་ཅིག་སྨྲས་ནས། སྟེང་གི་ནང་པ་ལ་འཕགས་ནས་ཆོ་འཕྲུལ་བསྟན་ཏེ་དེ་ཉིད་དད་པར་བྱས་སོ། ཡང་ཤོད་དུ་བབས་ནས་ཆོས་བསྟན་པས་སྲོག་ཆགས་20000་དང་། ཆོམ་རྐུན་པ་500་ལྷག་པ་རྣམས་ཀྱིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ། དེ་ནས་ཚེ་དང་ལྡན་པ་མ་འགགས་པས་ཆོམ་རྐུན་པ་ལས་བདེན་པ་མཐོང་བའི་500་པོ་ཁྲིད་དེ་བཅོམ་ལྡན་འདས་ག་ལ་བ་དེར་སོང་སྟེ་ཕྱིན་པ་དང་། བཅོམ་ལྡན་འདས་ཀྱིས་དེ་དག་ལ་དགེ་སློང་དག་ཚུར་ཤོག་ཅེས་གསུངས་པས་བསྙེན་པར་རྫོགས་པར་མཛད་དེ། དེ་དག་གིས་ཀྱང་དགྲ་བཅོམ་པ་མངོན་དུ་བྱས་སོ། དགེ་སློང་རྣམས་ཀྱིས་ཚེ་དང་ལྡན་པ་མ་འགགས་པ་བདེ་བར་གྱུར་སམ་ཞེས་དྲིས་པ་ལ། ཚེ་དང་ལྡན་པ་དག་རེས་འགའ་ནི་བདེ་བར་གྱུར་ལ་རེས་འགའ་ནི་སྡུག་བསྔལ་བ་ཡང་གྱུར་སོ། དེ་ཇི་སྐད་དུ་དེའི་སྐབས་དེ་རྒྱས་པར་བརྗོད་པ་དང་དགེ་སློང་རྣམས་ཀྱིས་སྨྲས་པ། ཚེ་དང་ལྡན་པ་ཁྱོད་བུད་མེད་དང་ལྷན་ཅིག་ཏུ་ཉལ་དུ་རུང་ངམ། དེས་སྨྲས་པ། མི་རུང་བ་ཉིད་ཀྱི་ཕྱིར་ཉེས་དམིགས་བྱུང་ངོ་ཞེས་ཟེར་བ་དང་། དགེ་སློང་རྣམས་འཕྱ་ཞིང་སྨོད་པ་དང་ཁ་ཟེར་བར་བྱེད་པ་དེ་བཅོམ་ལྡན་འདས་ལ་གསོལ་བ་ལས། དེ་ནས་བཅོམ་ལྡན་འདས་ཀྱིས་བྱུང་བ་འདི་དང་གླེང་གཞི་འདི་དང་སྐབས་འདི་ལ་དགེ་འདུན་བསྡུ་བར་མཛད་དེ། ངའི་ཉན་ཐོས་རྣམས་ཀྱིས་འདུལ་བ་ལ་བསླབ་པའི་གཞི་འདི་ལྟར་གདམས་པར་བྱ་སྟེ། དགེ་སློང་གང་བུད་མེད་དང་ལྷན་ཅིག་ཏུ་གནས་གཅིག་ཏུ་ཉལ་ན་ལྟུང་བྱེད་དོ་ཞེས་བཅས་པ་མཛད་པ་ལྟ་བུ་ཡིན་ནོ། ལུང་གཞི་ལས་འདུལ་བ་ལུང་གི་གཞི། རྫ་མཁན་དགའ་སྐྱོང་གི་གླེང་གཞི་ནི། སྔོན་ལྗོངས་ཀྱི་གྲོང་ཁྱེར་བེའུ་ཏ་ཞེས་བྱ་བ་ན་རྫ་མཁན་དགའ་སྐྱོང་ཞེས་བྱ་བ་དེ་བཞིན་གཤེགས་པ་འོད་སྲུང་གི་དགེ་བསྙེན། འདོད་པ་ཆུང་ཞིང་ཆོག་ཤེས་པ། དགེ་སློང་མ་ཡིན་ཀྱང་བཅས་པ་ལ་འཛེམ་པ། རང་གི་ས་མི་རྐོ་ཞིང་གཞན་གྱིས་བརྐོས་པའམ། གད་པ་ཆེ་བའི་ས་ལ་རྫ་བྱས་ཏེ་རིན་ཇི་ལྟར་བྱུང་བ་དག་གིས་ཕ་མ་གསོ། བཅོམ་ལྡན་འདས་འོད་སྲུང་འཁོར་དང་བཅས་པ་ལ་ཡང་བསྙེན་བཀུར་བྱེད་པ་ཞིག་ཡོད་པ་དེས། ཁོ་རང་དོན་གཉེར་དུ་སོང་བའི་ཚེ། སྒོ་དྲུང་དུ་བསོད་སྙོམས་ལ་བྱོན་པ་དང་སུ་ཡིན་བྱས་པ་ན་དེ་བཞིན་གཤེགས་པ་འོད་སྲུང་ཡིན་གསུངས། འོ་ན་ཁྱེད་ལ་རིམ་གྲོ་བྱེད་པ་དེ་སླད་རོལ་དུ་མཆིས་པས་ནང་དུ་བྱོན་ལ། རྫའི་ནང་ན་ཟན་དང་ཕྲུ་བའི་ནང་ན་སྲན་ཚོད་ཡོད་པ་གསོལ་ཅིག་ཅེས་ཞུས་པས། བཅོམ་ལྡན་འདས་འོད་སྲུང་གིས་བྱ་སྒྲ་མི་སྙན་གྱི་དུས་སུ་བྱིན་གྱིས་བརླབས་ནས་བྱིན་ལེན་མེད་པར་རང་ཉིད་ཀྱིས་གསོལ་ནས་གཤེགས་སོ། དེའི་དགའ་སྐྱོང་གིས་ཐོས་ཏེ་དགའ་བ་ཆེན་པོ་སྐྱེས་ནས་ཞག་བདུན་དུ་སྐྱིལ་མོ་ཀྲུང་གཅིག་གིས་གནས་སོ། ཡང་དེ་བཞིན་གཤེགས་པ་དེས་ཉན་ཐོས་རྣམས་ལ་དགའ་སྐྱོང་གི་ཁང་པ་བཤུས་པ་ངའི་སྤྱིལ་བུ་ལ་ཁོབ་ཅིག་ཅེས་གསུངས་པས་དེ་ལྟར་བྱས་པ་ན་ཡང་དགའ་སྐྱོང་ཡིད་རངས་ཏེ་ཞག་བདུན་དུ་སྐྱིལ་མོ་ཀྲུང་གཅིག་གིས་གནས་སོ། དེ་ནས་སངས་རྒྱས་དེ་འཁོར་དང་བཅས་པ་ལ་དབྱར་ཟླ་བ་གསུམ་དུ་རྒྱལ་པོ་ཀྲི་ཀྲིའི་གདུགས་ཚོད་དྲངས་ཤིང་རས་ཡུག་རྣམས་ཕུལ་ནས་དེས་འདི་སྙམ་དུ། ང་བས་ཞབས་ཏོག་བྱ་བ་མེད་སྙམ་པ་དེས། སངས་རྒྱས་ཀྱིས་མཁྱེན་ནས་ས་ད་རྒྱལ་པོ་ཀྲི་ཀྲི་ཁོ་རང་ལས་ལྷག་པའི་ཞབས་ཏོག་བྱེད་མཁན་མེད་བསམ་པ་དེ་སངས་རྒྱས་ཀྱིས་མཁྱེན་པ་ཡིན་པ་རེད། ཁྱེད་བས་ཆེས་ཁྱད་པར་དུ་འཕགས་པ་རྫ་མཁན་དགའ་སྐྱོང་ཞེས་བྱ་བ་ཡོད་ཅེས་བསྔགས་པ་རྣམས་བརྗོད་པར་མཛད་པས། རྒྱལ་པོས་བལ་གྱི་གླང་པོ་ཆེ་500འི་ཁལ་དང་བཅས་པ་རྫ་མཁན་དགའ་སྐྱོང་ལ་བསྐུར་བ་དང་། དེའི་ཆོག་ཤེས་པ་དང་ལྡན་པས་མ་འདུག་སྟེ་ཚུར་ལ་བསྐུར་བ་ལྟ་བུ་ཡིན་གསུངས་ཟེར། ད་རྒྱལ་པོས་བལ་གླང་500འི་དེ་ནི་ནོར་རྫས་དེ་ནི་དགའ་སྐྱོང་ལ་བསྐུར་བ་ཡིན་ནས་དགའ་སྐྱོང་དེ་འདོད་ཆུང་ཆོག་ཤེས་ལ་གནས་པ་ཡིན་དུས་དེ་ནི་དེ་གས་མ་ལེན་པ་སླར་ཡང་རྒྱལ་པོ་ལ་ཚུར་བསྐུར་བ་རེད་གསུངས་པ་ཡིན་པ་འདྲ། ལུང་གནས་མལ་གྱི་གཞི་ལས་ཀ་ཤི་ནགས་སུ་སེམས་ཅན་ཆེན་པོ་བཞིས་གཏན་ཁྲིམས་སྲུང་བའི་གླེང་གཞི་ནི། ཡང་དག་པར་རྫོགས་པའི་སངས་རྒྱས་མཉན་ཡོད་ན་བཞུགས་པའི་དུས་སུ་དགེ་སློང་རྣམས་ལ་བཀའ་སྩལ་པ། དགེ་སློང་དག་སྔོན་འདས་པའི་དུས་ན་ཡུལ་ཝཱ་ར་ཎ་སིར་རྒྱལ་པོ་ཚངས་བྱིན་གྱི་དུས་སུ། ཀ་ཤི་ནགས་ཁྲོད་དུ་སེམས་ཅན་ཆེན་པོ་བཞི་ཡོད་པ་དེ། ས་ཕྱོགས་དེར་མཚེའུ་ཞིག་ཡོད་པ་ལ་ཆུ་འཐུང་བས་ཡང་ཡང་འཕྲད་པས། གཅིག་ལ་གཅིག་བྱམས་ཤིང་བཤེས་པར་གྱུར་ཏོ། དེར་གོང་མ་སེང་ན་རེ། ངེད་རང་རྣམས་གཞོན་པས་རྒན་པ་ལ་ཕྱག་དང་མཆོད་པར་བྱ་བར་རིགས་སོ་ཞེས་པ་དང་། ཁོང་རྣམས་ན་རེ། རྒན་གཞོན་མི་ཤེས་སོ་ཟེར་བ་ན་གོང་མ་སེང་ན་རེ། ཤེས་པའི་ཐབས་ཡོད་ཀྱི། རྫིང་འདིའི་འགྲམ་ན་ཤིང་ནྱ་གྲོ་དྷ་ཞིག་ཡོད་པ་ཚད་ཚུགས་ཤིག་ཟེར་བ་དང་། གླང་པོ་ཆེ་ན་རེ། ང་རྒན་ཏེ་འོང་། ང་སྐྱེས་པའི་དུས་ན་ཤིང་འདིའི་གྲིབ་མས་ང་ཁེབས་པ་ཙམ་ཡིན་ཟེར། སྤྲེའུ་ན་རེ། ཁྱེད་ལས་ང་རྒན་ཏེ་ང་སྐྱེས་པ་ན་ཤིང་འདི་དང་མཉམ་མོ་ཟེར། སྤྲེའུ་ཁོ་རང་གི་གཟུགས་དང་མཉམ་པ་ཅིག་ཡོད་ཟེར། མཉམ་མོ་ཟེར། རི་བོང་ན་རེ། ཁྱེད་གཉིས་ལས་ང་རྒན་ཏེ་ང་སྐྱེས་པ་ན་ཤིང་འདི་འབུར་ཙམ་ཡོད་པ་ངས་བཏོགས་ཤིང་ཟོས་པ་ཡིན་ཟེར། གོང་མ་སེང་ན་རེ། ཁྱེད་གསུམ་ལས་ང་རྒན་པར་འདུག་སྟེ། ལྷོ་ཕྱོགས་ཀྱི་ནགས་གསེབ་ཕ་གིའི་ཤིང་འདི་ནགས་ཡིན། ངས་དེར་ཤིང་ཏོག་ཟོས་ནས་ཁ་སྐོམ་པ་ན་རྫིང་དེར་ཆུ་བཏུང་དུ་རིལ་མ་བཅག་པས་རིལ་མའི་ནང་ན་ཤིང་ཏོག་གི་འབྲས་བུ་མ་ཞུ་བ་ཡོད་པ་ས་བོན་དུ་སོང་། རིལ་མ་ལུད་དུ་སོང་ནས་ཤིང་འདི་སྐྱེས་པ་ཡིན་ཟེར། དེ་ནས་ཁོང་རྣམས་རྒན་རིམ་བཞིན་དུ་གཅིག་གིས་གཅིག་བཀུར་ཏེ་འགྲོ་བ་ཡང་། གླང་པོ་ཆེའི་སྤྱི་གཙུག་ཏུ་གོང་མ་སེང་བཞག་ཟེ་བར་རི་བོང་བཞག་ཚང་རའི་སྟེང་དུ་སྤྲེའུ་བཞག་ནས་འགྲོ་སྟེ་རྒན་རིམ་བཞིན་དུ་ཕྱག་དང་མཆོད་པ་བྱེད་དོ། དེ་ནས་གོང་མ་སེང་ན་རེ། ངེད་རང་རྣམས་གཏན་ཁྲིམས་སྲུང་དགོས་པས། སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་འདོད་ལོག་དང་རྫུན་དང་ལོག་ལྟ་དང་ལྔ་པོ་སྤོངས་ཤིག་ངས་ཀྱང་བསྲུང་བར་བྱའོ་ཞེས་ཟེར་ནས་གསུངས་པས། ཁོང་རྣམས་གཏན་ཁྲིམས་ལྔ་དང་ལྡན་པར་གྱུར་ཏོ། ཡང་གོང་མ་སེང་ན་རེ། གླང་པོ་ཆེའི་མཆེ་བ་ཅན་དང་། རི་བོང་གི་སྡེར་མོ་ཅན་དང་། ད་སེམས་ཅན་སྡེར་མོ་ཡོད་མཁན་སྡེར་མོ་ཅན་དང་། སྤྲེའུ་སེམས་ཅན་སྤུ་ཅན་རྣམས་གཏན་ཁྲིམས་ལྔ་ལ་བཀོད་ཅིག་ངའི་འདབ་ཆགས་རྣམས་ལ་བཀོད་དོ་ཞེས་ཟེར་ཏེ། དེ་ལྟར་བྱས་པས་ཡུལ་ཕྱོགས་དེར་ནད་མེད་པ་དང་ཚེ་རིང་བ་དང་ལོངས་སྤྱོད་འཕེལ་བ་དང་ལོ་ལེགས་པ་དང་དེ་ལ་སོགས་པའི་བཀྲ་ཤིས་བདེ་ལེགས་དཔག་ཏུ་མེད་པ་འབྱུང་ངོ་། དེའི་ཚེ། རྒྱལ་པོ་ན་རེ། ཡོན་ཏན་འདི་རྣམས་ངས་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་པ་ལས་བྱུང་བ་ཡིན་ཟེར། བཙུན་མོ་ན་རེ། ངས་སྐྱེས་པ་གཞན་དང་ལྷན་ཅིག་མ་བྱས་པ་ལས་བྱུང་བ་དང་། རྒྱལ་བུ་རྣམས་ཀྱིས་ངས་ཕ་མ་ལ་སྲི་ཞུ་བྱས་པ་ལས་བྱུང་བ་དང་། འབངས་རྣམས་ཀྱིས་ངས་རྒྱལ་པོའི་བཀའ་ལེགས་པར་ཉན་པ་ལས་བྱུང་བ་དང་། དེ་ལ་སོགས་པ་སོ་སོའི་འདོད་པ་མེད་ནས་ཁ་མ་འཆམ་ནས་ཡུལ་དེར། དྲང་སྲོང་མངོན་ཤེས་དང་ལྡན་པ་ཞིག་ཡོད་པ་ལ་དྲིས་པ་ན། ཁྱེད་རྣམས་གང་གིས་ཀྱང་ཕན་ཡོང་མ་ཡིན། ཡུལ་འདི་ནགས་ཁྲོད་ཅིག་ན་སེམས་ཅན་ཆེན་པོ་བཞི་ཡོད་པས། རང་རང་གི་རིགས་དང་བཅས་པ་གཏན་ཁྲིམས་ལྔ་ལ་བཀོད་ཅིང་བསྲུང་བའི་ཕན་ཡོན་ཡིན་ཟེར་བ་དང་། དེར་རྒྱལ་པོ་འཁོར་དང་བཅས་པས་ཀྱང་བསྲུངས་པའི་ཡོན་ཏན་སྔ་མ་བཞིན་བྱུང་སྟེ། ཡུལ་ཕྱོགས་དེའི་དུད་འགྲོར་གྱུར་ཚད་ཚེ་ཡི་དུས་བྱས་པས་30་རྩ་3་དུ་སྐྱེས་པས། ལྷ་ཡི་དབང་པོ་བརྒྱ་བྱིན་ངོ་ཚ་ནས་བསྟོད་པ། གུས་བཅས་ཞེ་སར་བཅས་གྱུར་པའི། དཀའ་ཐུབ་ཚལ་ན་གནས་པ་ཡི། གོང་མ་སེང་གེ་ཚངས་སྤྱོད་པའི། འཇིག་རྟེན་སོ་སོར་རབ་ཏུ་བསྟན། ཞེས་སྨྲས་སོ། དེའི་ཚེ་དེའི་དུས་ཀྱི་གོང་མ་སེང་ནི་ང་ཉིད་ཡིན་ནོ་ཟེར། དེའི་ཚེ་གོང་མ་སེང་དེ་ད་སངས་རྒྱས་རང་ཡིན་པ་རེད། གླང་པོ་ཆེ་ནི་ཀུན་དགའ་བོ་ཡིན་ནོ། རི་བོང་ནི་ཤཱ་རིའི་བུ་ཡིན་ནོ། སྤྲེའུ་ནི་མོའུ་འགལ་གྱི་བུ་ཡིན་ནོ་ཞེས་གསུངས་པ་ལྟ་བུ་ཡིན་ནོ་ཟེར། ད་བསྲུང་བའི་ཕན་ཡོན་ཡང་ནི་ཀུན་ལ་འབྱུང་ཟེར་ཡ་དེའི་སྐབས་ཀྱི་ད་དེ་འདྲའི་སྐབས་ནས་གླེང་གཞི་འདི་གསུང་གི་འདུག་བ། ལུང་རྣམ་འབྱེད་ལས། གླང་གཉིས་ཀྱི་གླེང་གཞི་ནི་གཞུང་ཉིད་དུ་གསལ་ལོ་ཟེར། ད་ཁ་སང་གཞུང་ཁོ་རང་ནང་ནས་ཞུས་པ་དེ་ཡིན་པ་རེད། ད་དཔའ་བར་འགྲོ་བའི་ཏིང་ངེ་འཛིན་གྱི་མདོ་ལས། བདུད་སྡིག་ཅན་འཆིང་བ་གྲོལ་ཕྱིར་སེམས་བསྐྱེད་ཚུལ་ནི། དེ་ནས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ཤཱ་རིའི་བུས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དཔའ་བར་འགྲོ་བའི་ཏིང་ངེ་འཛིན་དུ་གསུངས་པའི་ཚེ། བདུད་སྡིག་ཅན་མིག་གིས་མི་རྩུབ་པར་བགྱི་བའི་སླད་དུ་མི་ཆེ་བ་ངོ་མཚར་ཏོ། བཀའ་སྩལ་པ། ཤཱ་རིའི་བུ་ཁྱོད་བདུད་སྡིག་ཅན་ཐོབ་པར་འདོད་དམ། གསོལ་བ་འཚལ་ལོ། དེ་ནས་བཅོམ་ལྡན་འདས་ཀྱིས་འོད་ཕྱུང་ནས་བདུད་སྡིག་ཅན་ཞགས་པའི་འཆིང་བ་ལྔས་བཅིངས་བཞིན་དུ་ཐམས་ཅད་དང་ལྡན་པའི་འཁོར་གྱིས་མཐོང་བར་གྱུར་པ་དེ་ལྟ་བུའི་འོད་ཕྱུང་ངོ་། བཀའ་སྩལ་པ། ཤཱ་རིའི་བུ། ཁྱོད་ཀྱིས་སྡིག་ཅན་ཞགས་པའི་འཆིང་བ་ལྔས་བཅིངས་པ་མཐོང་ངམ། གསོལ་བ། མཐོང་ལགས་སོ། བཀའ་སྩལ་པ། ཤཱ་རིའི་བུ། དེ་ནི་དཔའ་བར་འགྲོ་བའི་ཏིང་ངེ་འཛིན་གྱི་བྱིན་རླབས་ཡིན་ནོ། དེ་ནས་བྱང་ཆུབ་སེམས་དཔའ་བདུད་ཀྱི་སྤྱོད་ཡུལ་ལས་འདས་པ་ཞེས་བྱ་བའི། ད་བྱང་ཆུབ་སེམས་དཔའ་བདུད་ཀྱི་སྤྱོད་ཡུལ་ལས་འདས་པ་ཟེར་མཁན་བྱང་ཆུབ་སེམས་དཔའ་ཅིག་ཡོད་ས་རེད་བ། ཨ་ནི་དེས་བདུད་སྡིག་ཅན་འཆིང་བ་ལྔས་བཅིངས་ནས་སྡུག་བསྔལ་བར་གྱུར་པ་མཐོང་ནས་བདུད་སྡིག་ཅན་གྱི་དྲུང་དུ་བྱོན་ནས། སྡིག་ཅན་ཁྱོད་འཆིང་བ་ལས་གྲོལ་བར་འདོད་དམ་ཞེས་སྨྲས་པ་དང་། བདུད་ན་རེ། བདག་གི་མགོ་དང་ཡན་ལག་ལྔ། ཞགས་པའི་བཅིང་བ་ལྔས་བཅིངས་ཀྱིས་ཇི་ལྟར་གྲོལ་བར་བྱ། བྱང་ཆུབ་སེམས་དཔའ་དེས་སྨྲས་པ། སྡིག་ཅན་ཁྱོད་བཅོམ་ལྡན་འདས་ཀྱི་དྲུང་དུ་བྱང་ཆུབ་ཏུ་སེམས་བསྐྱེད་ཅིག་དང་གྲོལ་བར་འགྱུར་རོ་ཞེས་བསྟན་པ་དང་། དེས་ བདུད་སྡིག་ཅན་དེ་རེད། ད་བཅོམ་ལྡན་འདས་ཀྱི་དྲུང་དུ་འཆིང་བ་ལས་གྲོལ་བར་འདོད་པས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པས་འཆིང་བ་ལས་གྲོལ་ལོ། དེ་ལྟ་བས་ན་གཡོ་དང་སྒྱུས་སེམས་བསྐྱེད་ཀྱང་བྱང་ཆུབ་ཀྱི་རྒྱུར་འགྱུར་རོ་ཞེས་པ་ལྟ་བུ་ཡིན་ནོ། གཅུང་དགའ་བོའི་གླེང་གཞི་ནི། བཅོམ་ལྡན་འདས་ཀྱིས་གཅུང་དགའ་བོ་འདུལ་བའི་ཕྱིར་ཀུན་དགའ་བོ་ཁྲིད་དེ་གྲོང་ཁྱེར་དུ་བསོད་སྙོམས་ལ་བྱོན་ཏོ། གཅུང་དགའ་བོ་སྒོ་དྲུང་ན་མཆིས་པ་ན། གཅུང་དགའ་བོས་ལྷུང་བཟེད་བླངས་ཏེ་འབྲས་ཆན་ལེན་དུ་བྱུང་བས་ཆུང་མ་ན་རེ་ཅི་བྱེད་ཟེར། སངས་རྒྱས་ལ་འདྲེན་པ་ཡིན་བྱས་པ་དང་མོས་དཔྲལ་བར་མཆིལ་མ་ཞིག་བསྐུས་ནས་འདི་མ་སྐམ་པ་ལ་ཤོག་ཅིག་ཟེར་བས་མགྱོགས་པར་ཕྱིན་ཙ་ན་སངས་རྒྱས་གཤེགས་ནས་འདུག། ཀུན་དགའ་བོ་ལ་བལྟས་པ་ན་གང་གིས་བླངས་པ་དེ་ནི་དེ་ལ་གཏད་པར་བྱ་ཟེར་ནས་མ་འདོད། བླངས་པར་མ་འདོད། དེར་སངས་རྒྱས་ནི་བྱོན་བཞུགས་པར་ཞུ་ཟེར་ནས་མ་ནུས་ཏེ་རྒྱུགས་ཏེ་ཕྱིན་པས་ཕྱི་ཞིག་ལྟ་ན་བྱ་རྒོད་ཕུང་པོ་རི་ཀུན་དགའ་ར་བར་ཚང་དུ་སླེབས་པ་དང་སངས་རྒྱས་ཀྱི་ཞལ་ནས། གཅུང་དགའ་བོ་རབ་ཏུ་བྱུང་བར་སྤྲོའམ་གསུངས་པ་དང་། དེའི་ད་གཅུང་དགའ་བོ་འདིས་སངས་རྒྱས་ཀྱི་གཟི་བརྗིད་མ་བཟོད་ནས་སྤྲོ་ལ་ཆས་པས། དགེ་སློང་ཚུར་ཤོག་གསུངས་པས་དགེ་སློང་གི་དངོས་པོར་གྱུར་ཏོ། དེའི་ནངས་པར་སངས་རྒྱས་ཀྱི་ཞལ་ནས་ངས་བསོད་སྙོམས་ལ་འགྲོ་བས། ཁྱོད་ཀྱིས་ཕྱག་དར་གྱིས་ཞེས་གསུངས་པ་དང་དེར་དགའ་སྟེ་དེའི་ཤུལ་དུ་བྲོས་སོ་སྙམ་མོ། དེ་ནས་ཕྱག་དར་བྱས་ཤིང་། ཕྱག་དར་བྱས་ཤིང་ཕོ་ཡང་། ཕྱག་དར་བྱས་ཤིང་ཕོ་ཡང་ཟེར་ད་གད་སྙིགས་དེ་ཚོ་ཕོ་མི་འགྲོ་ཕོ་ཡང་ཡར་རླུང་གིས་གཏོར་བས་ལན་གསུམ་གྱི་བར་དུ་བྱས་ཏེ་དེར་ཕྱག་དར་བཞག་ནས་བྲོས་ཏེ་ཕྱིན་པ་ན་སངས་རྒྱས་འཁོར་བཅས་བྱོན་པ་དང་མཇལ། ཡང་གསེབ་ལམ་ཞིག་ལ་ཕྱིན་པ་དང་དེར་ཀྱང་བྱོན་ནས་བྱུང་། ཡང་སྡོང་བུ་ཤིང་གི་ནང་དུ་ཤིང་ལུའི་འོག་ཤིང་ལུའི་ནང་དུ་གབ་པས་སངས་རྒྱས་བྱོན་ཙམ་ན་ཤིང་ལུ་ལྷགས་པས་ཁྱེར་རོ། དེ་ནས་བཅོམ་ལྡན་འདས་ཀྱིས་ཁྲིད་དེ་གཅུང་དགའ་བོ་ལྷའི་གནས་སུ་ལྟ་བར་སྤྲོའམ་གསུངས། སྤྲོ་ལགས་ཞུས་པ་དང་འོ་ན་ངའི་ཆོས་གོས་ལ་འཇུས་ཤིག་གསུངས་ནས་ཁྲིད་པའི་ལམ་དུ་སྤྲ་མོ་ཞར་མ་ཞིག་དང་འཕྲད་པས། འདི་དང་ཁྱོད་ཀྱི་པུཎྜ་རི་ཀ་གང་མཛེས་གསུངས། བརྒྱ་སྟོང་གི་ཆར་མི་འགྲོ་སྟེ་པུཎྜ་རི་ཀ་མཛེས་སོ་ཟེར། དེ་ནས་སུམ་ཅུ་རྩ་གསུམ་དུ་རྡོ་ཨ་མོ་ལི་ཀའི་སྟེང་ན་བཅོམ་ལྡན་འདས་བཞུགས་ནས་ཁྱོད་རང་ལྷའི་གནས་ལྟོས་ཤིག་གསུངས་པས་བལྟས་པས་ཁྱིམ་རེ་རེ་ན་རིན་པོ་ཆེའི་ཁྲི་རེ་རེ་ལ། ལྷ་ཕྲུག་རེ་བཞུགས་པ་ལ་ལྷ་མོ་བདུན་བདུན་གྱིས་མཆོད་པ་འབུལ་ཞིང་འདུག་པ་ན་ཁྱིམ་གཅིག་ན་ལྷ་ཕྲུག་མེད་པར་ལྷ་མོ་མཛེས་མ་བདུན་སྣང་བ་ལ་དྲིས་པས་ད་ལྟ་འཛམ་བུའི་གླིང་ན་བཅོམ་ལྡན་འདས་ཀྱི་གཅུང་པོ་རབ་ཏུ་བྱུང་ནས་ཚངས་པར་སྤྱོད་ཅིང་ཡོད་དེ་ཤི་ནས་འདིར་སྐྱེ་བ་ལ་མཆོད་པ་འབུལ་བ་ཡིན་ཟེར་བ་དང་། ད་ལྟ་ངོ་ཤེས་ན་དགའ་བ་ལ་སྙམ་པ་བྱུང་། དེ་ནས་བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་པ་དང་ལྷའི་གནས་མཐོང་ངམ་གསུངས། མཐོང་ལགས་ཞུས་པ་ན། ལྷ་མོ་དེ་རྣམས་དང་ཁྱོད་ཀྱི་པུཎྜ་རི་ཀ་གང་མཛེས་གསུངས། དེ་ནི་བརྒྱ་སྟོང་འབུམ་གྱི་ཆར་ཡང་མི་འགྲོ་སྟེ་ལྷ་མོ་མཛེས་སོ་ཟེར། དེ་ནས་ཡང་བྱ་རྒོད་ཕུང་པོ་རི་ལ་བྱོན་ནས་བཞུགས་ཏེ། ཁོ་ལྷ་མོ་རྣམས་ཡིད་ལ་བྱས་ནས་ཚངས་པར་སྤྱོད་དོ་ཟེར། དེ་ནས་ཡང་བཅོམ་ལྡན་འདས་ཀྱིས་གཅུང་དགའ་བོ་ཁྱོད་དམྱལ་བའི་གནས་ལྟ་བར་སྤྲོའམ་གསུངས། སྤྲོ་ལགས་ཞུས་ཏེ། ཡང་ཆོས་གོས་ལ་འཇུས་ནས་ཕྱིན་པ་དང་བཅོམ་ལྡན་འདས་ས་ཞིག་ན་བཞུགས་ནས་ཁྱོད་རང་ལྟོས་ཤིག་གསུངས། དེ་ལྟར་ཕྱིན་པ་ན་ཟངས་སུ་ཚོས་པ་དང་། ཟངས་ཀྱི་ནང་ལ་མི་ཚོ་ངན་དེ་ནི་ཟངས་སུ་ཚོས་པ་དང་བསྲེགས་པ་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ་མཐོང་ངོ་། ཟངས་གཅིག་ན་ཚོས་རྒྱུ་མེད་པར་ཆུ་སྐོལ་གྱིན་འདུག། འདི་ཅི་བྱེད་པ་ཡིན་དྲིས་པས་ད་ལྟ་མི་ཡུལ་ན་བཅོམ་ལྡན་འདས་ཀྱི་གཅུང་པོ་ཚངས་པར་སྤྱོད་ཅིང་ཡོད་དེ་ཤི་ནས་ལྷར་སྐྱེས། དེ་ནས་འཕོས་ནས་འདིར་སྐྱེས་ཏེ་ཟངས་འདིའི་ནང་དུ་ཚོས་པ་ཡིན་ཟེར་བས། ད་ལྟ་ངོ་ཤེས་ན་ང་ལ་ཅི་འདྲ་བ་ཞིག་འོང་སྙམ་སྟེ་བྲོས་ནས་བྱུང་ངོ་། དེར་བཅོམ་ལྡན་འདས་ཀྱིས་དམྱལ་བའི་གནས་མཐོང་ངམ་གསུངས་པས་མཐོང་སྟེ་ཤིན་ཏུ་ཡང་འཇིགས་པར་འདུག་ཟེར་རོ། དེ་ནས་བྱོན་པ་དང་གཅུང་དགའ་བོ་དམྱལ་བར་འཇིགས་ཏེ་པུཎྜ་རི་ཀ་དང་ལྷ་མོ་མཛེས་མ་རྣམས་ཀྱི་གདུང་བ་ཞི་ནས། མྱ་ངན་ལས་འདས་པ་འབའ་ཞིག་ཡིད་ལ་བྱས་ནས་ཚངས་པར་སྤྱད་དེ་ཡིད་ལ་མི་བྱེད་པ་བསྒོམས་པས་དགྲ་བཅོམ་པ་ཐོབ་པ་ལྟ་བུ་ཡིན་གསུངས་སོ། མཛངས་བླུན་ལས་གསོ་དྲིན་ཅན་གྱི་གླེང་གཞི་ནི། བཅོམ་ལྡན་འདས་མཉན་ཡོད་ན་བཞུགས་སོ། དེའི་ཚེ་རྒྱལ་པོ་གསལ་རྒྱལ་གྱི་བློན་པོ་བཙན་ཞིང་ཕྱུག་པ་ཞིག་ལ་ཁྱེའུ་ཞིག་བཙས་ཏེ། དེའི་མིང་ཡང་མི་གདུང་བ་ཞེས་བཏགས་སོ། དེ་ཆེན་པོར་གྱུར་པ་ན་སྟོབས་ཆེ་ཞིང་མགྱོགས་པ་ཞིག་བྱུང་སྟེ། བྲམ་ཟེ་མཁས་པ་ཞིག་ལ་རིག་བྱེད་བསླབས་པས་མཁས་པའི་ཕུལ་དུ་ཕྱིན་ཏོ། དུས་གཅིག་གི་ཚེ་བྲམ་ཟེ་འཁོར་བཅས་དབྱར་ཟླ་གསུམ་གཞན་དུ་ཕྱིན་པའི་ཤུལ་དུ། བྲམ་ཟེའི་ཆུང་མ་དང་མི་གདུང་བ་གཉིས་ཤུལ་དུ་བཞག་པ་ན། དེ་གཟུགས་བྱད་བཟང་བ་ལ་མོ་ཆགས་ནས་ལན་དུ་མར་ཉལ་པོ་འཚལ་ཀྱང་། དེའི་སློབ་དཔོན་གྱི་ཆུང་མ་དང་ལྷན་ཅིག་ཉལ་པོ་བྱས་ན་མི་རུང་སྙམ་ནས་མ་ཉན་ཏོ། དེ་ནས་བྲམ་ཟེ་མོ་དེ་འོང་དུ་ཉེ། དེ་ནས་བྲམ་ཟེ་དེ་འོང་དུ་ཉེ་བ་ན་མོ་ངོ་ཚ་ཞིང་སྐྱེངས་ཏེ་གོས་རལ། གདོང་ལ་སྦལ་པ་བྲེས་མཆི་མ་བྱུང་ནས་བསྡད་པ་བྲམ་ཟེས་མཐོང་ནས་ཅི་ཉེས་ཟེར་བ་དང་། ཁྱོད་ཀྱིས་ཡིད་གཏོད་པས་མི་གཏོང་བས་ང་ལ་ཉལ་པོ་བརྩམས་པ་ན་ང་མ་ཉན་པ་དང་འདི་ལྟར་བྱས་སོ་ཞེས་སྨྲས་པ་དང་བྲམ་ཟེ་དེས། ཁྲོས་ཀྱང་ཁོ་རིགས་བཙན་པ་དང་སྟོབས་ཆེ་བས་བྱ་ཐབས་མ་རྙེད་དེ་ཐབས་ཀྱིས་ངན་ཞིག་བྱའོ་སྙམ་ནས་སྙན་པའི་ཚིག་གིས། ཁྱོད་ལ་བྲམ་ཟེ་གཞན་ལ་མ་བསྟན་པའི་གདམས་པ་ཞིག་ཡོད་པ་དེ་བསྟན་ན་ཚངས་པའི་ལྷར་སྐྱེ་སྟེ། དེ་ཡང་ཞག་བདུན་གྱི་ནང་དུ་མི་1000་གི་མགོ་བཅད་ནས་སོར་མོ་ཕྲེང་བ་བྱས་ན་དེ་མ་ཐག་ཏུ་ལྷར་སྐྱེའོ་ཞེས་བསྟན་ནས། སྨྱོ་བྱེད་ཀྱི་སྔགས་བཏབ་སྟེ་རལ་གྲི་ས་ལ་བཙུགས་སོ། དེ་ནས་མི་1000་བ་སྨྱོ་ནས་རལ་གྲི་ཁྱེར་ཞིང་བརྒྱུགས་ཏེ་མི་ཁྲི་ཚོ་བསད་པས་སོར་མོ་ལ་ཕྲེང་བ་བྱས་ནས་བཏགས་པས་སོར་ཕྲེང་ཅན་ཞེས་གྲགས་སོ། དེ་ནས་ཞག་བདུན་དུ་ཕྱིན་པའི་ཉིན་པར་མི་གཅིག་གསོད་ན་སྟོང་དུ་ལོངས་པའི་ཚེ། ཐམས་ཅད་དུ་བརྒྱུགས་ཀྱང་མི་ཐམས་ཅད་བྲོས་ཤིང་གབ་ནས་མ་རྙེད་དེ་རང་གི་ཡུལ་དུ་ཕྱིན་པ། དེ་མས་མཐོང་ནས་ཁ་ཟས་ཐོགས་ཏེ་བུའི་དྲུང་དུ་འོང་བར་བརྩམས་པ་དེས་མཐོང་ནས། གསོད་ཅེས་བྱས་པ་ན། གསོད་ཅེས་བྱས་པ་ན་མས་སྨྲས་པ། བུ་ང་བསད་ན་མཚམས་མེད་པའི་ལས་བྱེད་དམ་བྱས་པ་དང་། གཅིག་བསད་ན་བདག་གི་སོར་མོ་ཕྲེང་བ་ཚང་བས་ཁྱོད་ཉིད་གསད་པར་བྱའོ་ཞེས་པའི་སྐབས་དེར། བཅོམ་ལྡན་འདས་ཀྱིས་འདུལ་བའི་དུས་ལ་བབ་པར་མཁྱེན་ནས་དགེ་སློང་ཞིག་ཏུ་སྤྲུལ་ནས་བྱོན་པ། དེ་མཐོང་ནས་མ་བཞག་སྟེ་གསོད་པའི་ཕྱིར་བརྒྱུགས་ཀྱང་མ་སླེབས་པ་ན་དགེ་སློང་དེར་སྡོད་ཅིག་ཅེས་སྨྲས་པ་དང་། དགེ་སློང་དེས། ང་ནི་རྟག་ཏུ་སྡོད་པ་སྟེ་ཁྱོད་ནི་རྟག་ཏུ་མི་སྡོད་དོ་ཞེས་གསུངས་པས་སོར་ཕྲེང་ན་རེ། དེའི་དོན་ཅི་ཡིན་ཟེར། དེ་ལ་ང་ནི་རྟག་ཏུ་ཞི་ཞིང་སེམས་ལ་དབང་ཐོབ་པས་སྡོད་དོ། ཁྱོད་ལོག་པའི་སློབ་དཔོན་གྱིས་བསླུས་ཏེ་མཚམས་མེད་པའི་ལས་བྱེད་པར་མི་སྡོད་དོ་ཞེས་པ་དང་དེས་བསམས་ནས། རང་གིས་ཀྱང་དེ་ལྟར་ཤེས་པས་སླར་འགྱོད་པར་གྱུར་ཏེ་རལ་གྲི་ས་ལ་བོར་ནས་ཕྱག་འཚལ་ཞིང་སྐྱབས་སུ་གསོལ་བ་དང་། དེ་ནས་བཅོམ་ལྡན་འདས་ཀྱིས་སྐུ་མཚན་དཔེས་བརྒྱན་པ་བསྟན་ཏོ། དེ་སྔ་མའི་ལས་ལ་འགྱོད་ནས་ལུས་ས་ལ་བརྡབས་ཤིང་མཐོལ་བཤགས་བྱས་ཏེ་རབ་ཏུ་དབྱུང་བར་གསོལ་བ་དང་། བཅོམ་ལྡན་འདས་ཀྱིས་ལེགས་པར་འོངས་སམ་ཞེས་བཀའ་སྩལ་པ། སྐྲ་དང་ཁ་སྤུ་རང་ཕྱིས་ཏེ་དགེ་སློང་དུ་གྱུར་ནས་ཆོས་བསྟན་པས། སེམས་ཀྱི་དྲི་མ་ཀུན་ཟད་ནས་དགྲ་བཅོམ་པ་ཐོབ་བོ། དེའི་འཕྲོས་ཡིན། རྒྱལ་པོ་གསལ་རྒྱལ་གྱིས་གསོལ་བ་ཟེར་ད། མི་1000་བ་ཕྲེང་བ་ཅན་འདིས་ད་ཁོ་རང་གི་དེ་འདྲ་ཡོང་དགོས་པའི་རྒྱུ་མཚན་དེ་ཡང་གཤམ་ལ་མར་གསུང་གི་འདུག་བ། རྒྱལ་པོ་གསལ་རྒྱལ་གྱིས་གསོལ་བ། བཅོམ་ལྡན་འདས་སོར་ཕྲེང་ཅན་འདིས་སྔོན་ལས་ཅི་བགྱིས་པས་འདི་ལྟར་མི་མང་པོ་གསོད་པ་དང་། མཐར་དགྲ་བཅོམ་པ་ཐོབ་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྔོན་འདས་པའི་དུས་ཡུལ་ཝཱ་ར་ཎ་སིར་རྒྱལ་པོ་ལ་བ་དར་མ་ཞེས་བྱ་བ་རི་དྭགས་ཤོད་དུ་ཕྱིན་པ། ནགས་མཐུག་པོར་འཁོར་དང་བྲལ་ནས་འཁྱམས་པ་དང་། སེང་གེ་མོ་འདོད་ཆགས་ཀྱིས་ཉེན་པ་ཞིག་དང་འཕྲད་དེ་འདོད་པ་སྤྱད་པས་བུ་ཞིག་བཙས་པ་ལ། མིའི་ལུས་ལ་རྐང་པ་ཁྲ་བོར་བྱུང་བས་རྒྱལ་བུ་རྐང་ཁྲ་ཞེས་གྲགས་སོ། དེ་ནས་ཡབ་འདས་པ་དང་དེ་རྒྱལ་པོར་དབང་བསྐུར་བ་དང་དུས་གཅིག་གི་ཚེ། གཡོས་མཁན་གྱིས་ཤ་མ་འབྱོར་ནས་བཙས་པའི་བྱིས་པ་གཞོན་ནུ་གསར་བུ་གསར་དུ་ཤི་བ་ཞིག་རྙེད་ནས། ཤ་ལ་སྤོས་སྣ་ཚོགས་བཏབ་ནས་རྒྱལ་པོ་ལ་དྲངས་པས། ལྷག་པར་ཞིམ་ནས་གང་ནས་བྱུང་དྲིས་པ་དང་དེས་དལ་གྱིས་སྨྲས་པ་དང་། ད་ཕྱིན་ཆད་རྟག་ཏུ་གྱིས་ཤིག་བསྒོ་བས་དེར་སྔར་ནས་བྱིས་པ་ཞིག་གི་རོ་རྙེད་པ་ཡིན། ད་མི་འབྱོར་ཞེས་བྱས་པ་དང་བྱིས་པ་ཆུང་ངུ་བརྐུས་ལ་གྱིས། གལ་ཏེ་ཚོར་ཀྱང་དབང་ཡོད་དོ། ཞེས་ཟེར་བ་ན། དེས་ཀྱང་དེ་ལྟར་བྱས་པས་ཕལ་ཆེར་གྱིས་བུ་ལྟོགས་ནས་མེལ་ཚེ་བྱས་པ་ན་གཡོས་མཁན་ཡིན་པར་རིག་ནས། དེ་བཅིངས་ཏེ་རྒྱལ་པོའི་དྲུང་དུ་ཁྲིད་པ་ན་ངས་བསྒོ་བ་ཡིན་ནོ་ཟེར་བ་དང་། བློན་པོ་དང་ཡུལ་མི་ཐམས་ཅད་གྲོས་བྱས་ཏེ་རྒྱལ་པོ་གསོད་པར་འཆམས་ནས། དེ་ཁྲུས་བྱེད་པའི་ཚེ་ད་རྒྱལ་པོ་དེ་ཁྲུས་བྱེད་པའི་ཚེ་དཔུང་མང་པོས་བསྐོར་ཏེ་གསོད་པར་བརྩམས་པ་ན་ཅུང་ཟད་ཅིག་སྡོད་ཟེར་ནས། བདག་གིས་སྔོན་ཆད་དགེ་བ་ཅི་བྱས་པ་དང་། རྒྱལ་སྲིད་ཆོས་བཞིན་དུ་བསྐྱངས་ཤིང་དྲང་སྲོང་ལ་སྦྱིན་པ་བྱས་པའི་བསོད་ནམས་འདིས། བདག་ཤི་མ་ཁད་དུ་ནང་པ་ལ་རྒྱུ་བའི་སྲིན་པོར་གྱུར་ནས་འདི་རྣམས་ཀྱི་བུ་དང་ཆུང་མ་ལ་སོགས་པ་ཐམས་ཅད་ཟ་བར་གྱུར་ཅིག་ཅེས་བསྔོས་མ་ཁད་དུ་བསད་དོ། དེ་ཤི་མ་ཐག་ཏུ་ལུས་དེ་རོ་ལངས་སུ་གྱུར་ཏེ། སྲིན་པོ་རྐང་ཁྲ་ཞེས་བྱ་བ་མི་ཤ་ཟ་ཞིང་འཁོར་མང་པོ་དང་བཅས་པར་གྱུར་ཏོ། དེའི་ཚེ་སྲིན་པོ་རྐང་ཁྲ་འཁོར་བཅས་ཀྱིས་མི་900་དུས་གཅིག་ལ་བསད་ནས་སྲིན་པོ་རྣམས་ལ་སྟོན་མོ་བྱ་བར་བརྩམས་ཏེ་སོ་སོ་ནས་མང་པོ་བླངས་ནས་999་རྙེད་ནས་གཅིག་གིས་མ་ཚང་བ་ལ་དེ་རྣམས་ཀྱི་བསམ་པས། རྒྱལ་པོ་སུ་དང་སུ་མ་འོངས་ན་ཐར་སྲིད། རྒྱལ་པོ་སུ་དང་སུ་མ་འོངས་ན་ཐར་སྲིད་སྙམ་ནས་རྐང་ཁྲ་ལ། སྲིན་པོའི་རྒྱལ་པོ་ཁྱོད་ལྟ་བུ་སྟོན་མོ་བྱེད་པ་ལ་བདག་ཅག་ཕལ་པ་ལས། རྒྱལ་པོ་སུ་དང་སུ་མ་བླངས་ཏེ་བསད་ན་ཟ་བར་འགྱུར་རོ་ཞེས་སྨྲས་པ་དང་དེ་བདེན་སྙམ་ནས་ལེན་དུ་སོང་བ་ལ། སུ་དང་སུ་མ་ཁྲུས་བྱེད་པ་ལ་ཆས་པའི་ལམ་དུ་བྲམ་ཟེ་སློང་བ་ཞིག་དང་འཕྲད་པས་ཁྲུས་ཚར་ནས་བྱིན་གྱིས་སྡོད་ཅིག་ཅེས་སྨྲས་ནས་སོང་བ་དང་རྐང་ཁྲས་ཁྱེར་རོ། དེར་སུ་དང་སུ་མ་ངུས་པ་དང་ཁྱོད་ཅིས་ཀྱང་མི་སྐྲག་ན་ཅི་ལ་ངུ། བདག་ལུས་ལ་ཆགས་པ་དང་སྐྲག་ནས་ངུ་བ་མ་ཡིན། ངས་རྫུན་བྱེད་མ་མྱོང་བ་ལ་ད་ལྟ་བྲམ་ཟེ་སློང་བ་ཞིག་ལ་སྦྱིན་པར་ཁས་བླངས་ནས། སོར་མ་ཆུད་པ་ལ་ཁྱོད་ཀྱིས་ཁྱེར་བས་ངུས་པ་ཡིན་ནོ། གལ་ཏེ་གནང་ན་དེ་ལ་སྦྱིན་པ་བྱིན་ནས་ སླར་མཆིའོ་ཞེས་སྨྲས་པ་དང་། སྲིན་པོས་འདི་རྫུན་མི་བྱེད། མ་བྱུང་ན་ཡང་བླངས་པས་ཆོག་སྙམ་ནས་བཏང་ངོ་། དེ་ནས་སུ་ཏ་སོ་མས་བྲམ་ཟེ་ལ་སྦྱིན་པ་བྱིན་ནས་འགྲོ་བར་བྱས་པ་དང་། བྲམ་ཟེས་སྨྲས་པ། སྐྱེ་རྒ་ན་དང་འཆི་བའོ། འཁོར་བའི་མཐའ་ནི་ཟད་མི་ཤེས། སྐྱེས་པ་ཐམས་ཅད་འཆི་བ་སྟེ། དར་བ་ཡོད་ན་རྒུད་པ་ཡོད། གཟུགས་ལ་རྟག་པའི་བདག་མེད་དོ། ཁམས་གསུམ་ཡེ་ནས་སྟོང་པ་ཡིན། ཞེས་གསུངས་པ་ཐོས་ནས། དགའ་བ་དང་བཅས་འོངས་ནས་འདོང་བར་བརྩམས་པ་དང་། བློན་པོ་རྣམས་ན་རེ། ལྕགས་ཀྱི་ཁང་པའི་ནང་དུ་ཞུགས་ན་སྲིན་བུ་པ་ཡང་ཁྱེར་མི་ནུས་སོ། རྒྱལ་པོས་སྨྲས་པ། མིར་སྐྱེས་ནས་རྫུན་མི་ཟེར་བའི་ཁྲེལ་གཏད་དགོས་པ་ཡིན། རྫུན་མ་སྨྲས་པར་ཚེ་འཕོས་ཀྱང་བླ་ཡི། ཁྲེལ་མེད་པ་དང་བཅས་ཏེ་གསོན་པར་མི་འདོད་དོ་ཟེར་ནས་སོང་ངོ་། རྐང་འདྲེད་རྒྱང་རིང་པོ་ནས་འོང་བ་མཐོང་ནས་མདུན་དུ་ཕྱིན་པ་ན་དེ་དགའ་བ་དང་ལྡན་པར་མཐོང་ནས། ཁྱོད་སྲོག་འདོར་དུ་འོང་བ་ལ་དགའ་བ་ཅི་ཡོད། ཡུལ་དུ་ཕྱིན་པའི་དོན་ཅི་འགྲུབ་ཅེས་དྲིས་པ་དང་། ཁྱོད་ཀྱིས་འཚོ་བ་ཞག་བདུན་བཤོལ་བས། ཁྱོད་ཀྱིས་འཚོ་བ་ཞག་བདུན་བཤོལ་བས། བདག་གིས་སྦྱིན་དོན་འགྲུབ། ཆོས་ཀྱང་ཐོས་པས། ད་སྲོག་འདོར་ཡང་གསོན་པ་བས་ལྷག་པར་དགའོ་ཞེས་སྨྲས་པ་དང་། ཁྱོད་དེ་ཙམ་དུ་དགའ་བའི་ཆོས་དེ་བདག་ལ་ཡང་སྨྲོས་ཤིག་ཅེས་ཟེར་བས། དེའི་བྲམ་ཟེ་ལས་ཐོས་པའི་ཚིག་དེའི་དོན་རྒྱ་ཆེར་བསྟན་པས་རྐང་འདྲེད་དད་པར་གྱུར་ཏེ་སྤྱི་བོར་ཕྱག་འཚལ་ནས་སྔར་གྱི་སྡིག་པ་བཤགས་ཤིང་། སྲོལ་རྒྱུན་མི་རྣམས་ཀྱང་བཏང་ནས་སོ་སོར་གྱུར། སྐྱེས་བུ་ཆེན་པོ། དེའི་དུས་ཀྱི་སུ་ཏ་སོ་མ་ནི་ད་ལྟ་ང་ཉིད་ཡིན་ནོ། རྐང་འདྲེད་ནི་སོ་ཕྲེང་ཅན་ཡིན་ནོ། སོ་ཕྲེང་ཅན་གྱི་ཉེ་དྲུང་ནས་ཡང་རྒྱལ་པོས་གསོལ་བ། མི་འདི་རྣམས་ཀྱིས་ལས་ཅི་བགྱིས་ན་སོ་ཕྲེང་ཅན་གྱིས་བསད་པར་གྱུར། བཀའ་སྩལ་པ། སྔོན་བསྐལ་པ་དཔག་ཏུ་མེད་པའི་ཕ་རོལ་ན་ཡུལ་ཝཱ་ར་ཎ་སིར། རྒྱལ་པོ་ལི་བྱིན་དྷ་ར་ཞེས་བྱ་བ་ལ་བུ་གཉིས་ཡོད་པ་ལ་ཆུང་ཤོས་དྲང་སྲོང་གི་ལམ་དུ་ཞུགས། དེར་རྒྱལ་པོ་ཡང་འདས། ཆེ་ཤོས་ནི་རྒྱལ་སྲིད་བཟུང་བ་ཡང་འདས་པ་དང་། དེ་ནས་བློན་པོ་རྣམས་ཀྱིས་དྲང་སྲོང་དེ་མི་དགའ་བཞིན་དུ་ནན་གྱིས་ཕབ་ནས་རྒྱལ་པོར་དབང་བསྐུར་བས། དེའི་སྔར་ཆུང་ངུ་ནས་འདོད་ཆགས་ལ་སྤྱོད་མ་མྱོང་ཡང་ཕྱིས་ལྷག་པར་ཡང་གོམས་ནས་འདོད་ཆགས་ཆེ་བར་གྱུར་ཏེ། ཡུལ་དེའི་བུད་མེད་གྱུར་ཚད་ལ་མི་རིགས་པ་སྤྱོད་དོ། དེའི་ཚེ་བུད་མེད་ཅིག་གིས་སྐྱེས་པ་མང་པོའི་ནང་དུ་གཅིན་བཏང་བ་དང་། དེར་སྐྱེས་པ་རྣམས་ཀྱིས་སྤྱོས་པ་ན། མོ་ན་རེ། ང་རང་བུད་མེད་ཀྱིས་བུད་མེད་ཀྱི་ནང་དུ་གཅིན་བཏང་བ་ལ་ངོ་ཚ་ཅི་ཡོད། དེ་ཅི་ཡིན་བྱས་པས། ཡུལ་འདི་ན་སྐྱེས་པ་རྒྱལ་པོ་འདི་གཅིག་ཏུ་ངེས་ཀྱི་གཞན་ཐམས་ཅད་བུད་མེད་དོ། ཁྱེད་རྣམས་སྐྱེས་པ་ཡིན་ན་རྒྱལ་པོ་འདི་བྱ་བར་མི་རིགས་སོ་ཞེས་ཟེར་བ་དང་། དེར་སྐྱེས་པ་ཐམས་ཅད་ངོ་ཚ་ཞིང་སྐྱེངས་ནས་རྒྱལ་པོ་གསོད་པར་གྲོས་བྱས་ཏེ་གསོད་པར་བརྩམས་པ་དང་རྒྱལ་པོས་སྨྲས་པ། ཁྱེད་རྣམས་ཀྱིས་ང་མི་དགའ་བཞིན་དུ་ནན་གྱིས་རྒྱལ་པོ་བྱེད་དུ་བཅུག། ད་གསོད་པར་བྱེད་ན་ངས་དགེ་བ་བྱས་ཤིང་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་པ་དང་། དྲང་སྲོང་གི་སྡོམ་པ་བསྲུང་བའི་དགེ་བས། བདག་གང་དུ་སྐྱེས་ཀྱང་ཁྱེད་ཅག་དང་འཕྲད་ཅིང་གསོད་པར་ཤོག་ཅིག་ཅེས་དམ་བཅས་པ་དང་བསད་དོ། དེའི་དུས་ཀྱི་དྲང་སྲོང་ནི་སོ་ཕྲེང་ཅན་ཡིན་ལ། གསོད་མཁན་རྣམས་ནི་སོ་ཕྲེང་ཅན་གྱིས་བསད་པའི་མི་འདི་རྣམས་ཡིན་ནོ། རྒྱལ་པོས་གསོལ་བ། དགེ་སློང་སོ་ཕྲེང་ཅན་གྱིས་མི་འདི་སྙེད་ཅིག་བསད་ནས་དགྲ་བཅོམ་པ་ཐོབ་པ་དང་། སྡིག་པའི་རྣམ་པར་སྨིན་པ་མྱོང་བར་མི་འགྱུར་རམ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྣམ་པར་སྨིན་པ་ཆུད་མི་ཟ་ཞིང་བྱེད་པ་པོ་ལ་སྨིན་པར་ངེས་ཏེ། དགེ་སློང་སོ་ཕྲེང་ཅན་གྱི་གནས་ཁང་ན་སེམས་ཅན་དམྱལ་བའི་མེ་བ་སྤུའི་བུ་ག་ཀུན་ནས་འབར་ཞིང་སྡུག་བསྔལ་མྱོང་བར་གྱུར་ཏེ། ཁྱེད་ཀྱི་ལྡེ་མིག་འདི་ཁྱེར་ལ་སོ་ཕྲེང་ཅན་གྱི་སྒོའི་བུ་གར་བཅུག་ཅིག་ཅེས་བསྒོ་བས། དེས་ལྡེ་མིག་བཅུག་མ་ཐག་ཏུ་མེས་ཞུ་བ་དང་རྒྱལ་པོ་འཁོར་དང་བཅས་པ་ཡིད་ཆེས་པ་ལྟ་བུ་ཡིན་གསུངས། མཐོང་ལྡན་ཤེས་པ་རྒྱལ་པོ་མ་སྐྱེས་དགྲའི་གླེང་གཞི་ནི། རྒྱལ་པོ་མ་སྐྱེས་དགྲ་དེ་ནི་སྔོན་དྲང་སྲོང་མངོན་པར་ཤེས་པ་ལྔ་དང་ལྡན་པ། སྙིང་རྗེ་ཆེ་བ་ཞིག་ཡོད་པ་དེ་ནགས་གསེབ་ཅིག་ན་བཞུགས་པའི་དུས་སུ། རྒྱལ་པོ་གཟུགས་ཅན་སྙིང་པོ་ཆད་པས་གཅོད་རྒྱུ་མི་ཞིག་ཁྲོས་པ་ཨེ་མཐོང་བྱས་པས། མཐོང་བྱས་ན་དེ་གསོད་དོགས་ནས་མ་མཐོང་བྱས་པ་དང་། དེ་ནས་ཅུང་ཟད་ཅིག་ལོན་པ་དང་མི་དེ་རྙེད་ནས་བྱུང་སྟེ། དྲང་སྲོང་བྱ་བ་རྫུན་མི་བྱེད་པ་ཡིན་པ་ལ་འདི་རྫུན་མ་ཞིག་འདུག་པས་གསོད་ཅིག་ཅེས་པ་དང་། དྲང་སྲོང་དེ་ཞེ་སྡང་སྐྱེས་ནས་གདུག་པ་ཅན་འདིས་ང་ཉེས་པ་མེད་པར་གསོད་པར་འདུག་སྟེ། ངས་འདི་ཅིས་ཀྱང་ཅིག་གསོད་དགོས་པ་ལ་འདི་བསོད་ནམས་ཆེན་པོ་དང་ལྡན་པས་བུར་མ་སྐྱེས་ན་མི་བཟོད་སྙམ་ནས་དེས་བུར་སྐྱེ་བར་སྨོན་ལམ་བཏབ་པ་དང་དེ་བསད་དོ། དེ་ནས་བཙུན་མོ་ཆེ་ཤོས་ཀྱི་ལྟོར་ཞུགས་ཏེ་མ་སྐྱེས་དགྲར་གྱུར་ནས་ཡབ་རྒྱལ་པོ་གཟུགས་ཅན་སྙིང་པོ་བཀྲོངས་སོ། དེ་ཡང་རྒྱལ་པོ་མ་སྐྱེས་དགྲས་ནི་ཡབ་ཆོས་ཀྱི་རྒྱལ་པོ་བདེན་པ་མཐོང་བ་ཡང་བསད། ལྷས་བྱིན་ལོག་པའི་བཤེས་གཉེན་དང་བསྡོངས་ནས་དེ་བཞིན་གཤེགས་པའི་སྐུ་ལ་ཚད་ཀྱང་སྟོན། དགེ་འདུན་མཐུན་པ་ཡང་ཕྱེ། དགེ་སློང་མ་བཟང་མོ་ཡང་སུན་ཕྱུང་། དགྲ་བཅོམ་པ་ཨུཏྤ་ལའི་མདོག། དགྲ་བཅོམ་པ་ཨུཏྤ་ལའི་མདོག་ཉེས་དམིགས་ཀྱང་བསད་པས་མཚམས་མེད་པའི་ལས་རྣམས་བྱས་ཏེ། ལུས་ལ་འབྲུམ་བུ་མེ་དབལ་གྱི་ནད་ཀྱིས་ཐེབས་ནས། མ་ག་དྷའི་ས་སྐོར་ཐམས་ཅད་རྣག་དྲིས་ཁྱབ་སྟེ་ནམ་མཁའ་ལས་ཀྱང་རྒྱལ་པོ་ཆེན་པོ་ཁྱོད་ཟླ་བ་ཕྱི་མའི་ཚེས་8ལ་སྲས་བར་སྟོང་ཕྱེ་ནས་སེམས་ཅན་དམྱལ་བར་ཆེན་པོར་འགྲོ་ཞེས་སྒྲ་གྲགས་པ་དང་། མུ་སྟེགས་ཀྱི་སྟོན་པ་དྲུག་ལ་སྡིག་པ་བཤགས་པའི་ཐབས་དྲིས་ཀྱང་མ་བྱུང་བ་དང་། དེ་ནས་སྨན་པའི་རྒྱལ་པོ་འཚོ་བྱེད་ན་རེ་ཡང་དག་པར་རྫོགས་པའི་སངས་རྒྱས་གྱད་ཀྱི་ཡུལ་ན་བཞུགས་པའི་དྲུང་དུ་ཞུས་དང་། ཁྱེད་སྡུག་བསྔལ་འདི་ལས་ཐར་བར་འགྱུར་རོ་ཞེས་ཟེར་བ་དང་། མ་སྐྱེས་དགྲས་སྨྲས་པ། འཚོ་བྱེད། སངས་རྒྱས་བཅོམ་ལྡན་འདས་དེ་ནི་དགྲ་བཅོམ་པའི་ཚོགས་ཀྱིས་བསྐོར་བ་ཡིན། དག་པ་རྣམས་ཀྱི་སྙིང་ལ་གནས་པ་ཡིན་ན། བདག་ལྟ་བུ་སེམས་ཅན་དམྱལ་བའི་ཁོངས་སུ་གཏོགས་པ་འདི་ཇི་ལྟར་འགྲོ་བར་བྱ་ཟེར་བ་དང་། འཚོ་བྱེད་ན་རེ། རྒྱལ་པོ་ཆེན་པོ་ཁྱོད་ཐུགས་ལས་ཆུང་བར་གྱིས་ཤིག། སངས་རྒྱས་བཅོམ་ལྡན་འདས་དེ་ནི་དབང་པོ་རྣོན་པོ་ཤཱ་རིའི་བུ་ལ་ཆོས་སྟོན་པ་ཡང་མ་ཟད། དབང་པོ་རྟུལ་བ་ལམ་ཆུང་ལྟ་བུ་ལ་ཡང་ཆོས་སྟོན་པར་མཛད། ཕྱུག་པོ་རྒྱལ་པོ་གསལ་རྒྱལ་ལྟ་བུ་བསོད་སྙོམས་བཞེས་པ་ཡང་མ་ཟད། དབུལ་མོ་བ་སི་ཏ་ལྟ་བུ་བསོད་སྙོམས་བཞེས་པར་མཛད། སངས་རྒྱས་བཅོམ་ལྡན་འདས་དེ་ནི་སྲས་གཅིག་ཏུ་འདུག་པ་ཡིད་དུ་འོང་བ་སྒྲ་གཅན་འཛིན་བཟང་པོ་དང་། ལྷས་བྱིན་ནུས་པ་དུ་མ་སྐྱེས་པ་གཉིས་ལ་ཡང་ཐུགས་མཉམ་པ་ཡིན་བྱས་པས། མ་སྐྱེས་དགྲས་སྨྲས་པ། འཚོ་བྱེད་དེ་ལྟར་ན་ཁྱོད་དང་ལྷན་ཅིག་གླང་པོ་ཆེ་ཞིག་གི་སྟེང་དུ་ཞོན་ནས། དེའི་ཞིག་པའི་དྲུང་དུ་འགྲོ་བར་བྱ་སྟེ། བཅོམ་ལྡན་འདས་ཀྱིས་བདེན་པ་མཐོང་བ་རྣམས་ནི་ངན་སོང་དུ་མི་འགྲོ་བར་གསུངས་པས། གལ་ཏེ་བདག་དེའི་བར་དུ་སྲས་བར་སྟོང་བྱས་ནས་དམྱལ་བར་སོང་ན་ཁྱོད་ཀྱིས་ཟུངས་ཤིག་ཟེར་ནས། གླང་པོ་ཆེ་ཆེན་པོ་ཞིག་གི་སྟེང་དུ་ཞོན་ནས་སྐྱེ་བོ་ཚོགས་འབུམ་ཕྲག་དུ་མ་དང་ལྷན་ཅིག་གྱད་ཀྱི་ཡུལ་དུ་ཕྱིན་པ་དང་། སངས་རྒྱས་བཅོམ་ལྡན་འདས་ལྷ་དང་མིའི་འཁོར་མང་པོའི་དབུས་ན་བཞུགས་ཏེ་མ་སྐྱེས་དགྲ་ལ། རྒྱལ་པོ་ཆེན་པོ་ཞེས་ལན་གཉིས་གསུངས་ཀྱང་། འདུས་པ་ཆེན་པོ་འདི་ནང་ན་རྒྱལ་པོ་ཆེན་པོ་ཞེས་གསུངས་པ་དེ། ཚངས་པའམ་བརྒྱ་བྱིན་ནམ་གླིང་བཞི་ན་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་སུ་ཡིན་བསམ་པ་ན། ལན་གསུམ་པ་ལ། རྒྱལ་པོ་ཆེན་པོ་མ་སྐྱེས་དགྲ་ཞེས་གསུངས་པ་དང་དེ་དགའ་དྲགས་ནས་བརྒྱལ་ལོ། གདོང་ལ་ཆུ་གྲང་མོ་གཏོར་ནས་དྭངས་པ་དང་རྒྱལ་པོ་མ་སྐྱེས་དགྲས་གསོལ་བ། སངས་རྒྱས་བཅོམ་ལྡན་འདས་བདག་དང་སེམས་ཅན་ཐམས་ཅད་ཀྱི་སྡིག་པ་ཐམས་ཅད་སོ་སོར་བཤགས་པས་སོ་སོར་བཤགས་སོ་ཞེས་ལན་གསུམ་བཤགས་པ་དང་། དེ་ནས་བཅོམ་ལྡན་འདས་ཀྱིས་རྒྱལ་རིགས་ཕྲ་མ་ཆེན་པོ་ཁྱོད་ལེགས་སོ། རང་ཉིད་ཀྱི་སྡིག་པ་བཤགས་པའི་སྟེང་དུ། སེམས་ཅན་ཐམས་ཅད་ཀྱི་སྡིག་པ་བཤགས་པ་ལེགས་སོ་གསུངས་ནས། སྡིག་པ་དག་སྟེ་མཐུན་པའི་ཆོས་ལ་བཟོད་པ་ཐོབ་པ་ལྟ་བུའོ་གསུངས་རེད་ད། མདོ་སྡེ་ལས་བརྒྱ་པ་ལས་གསུངས་པ། བདེ་བྱེད་ཀྱི་གླེང་གཞི་ནི། བཅོམ་ལྡན་འདས་མཉན་ཡོད་ན་བཞུགས་སོ། དེའི་ཚེ་མཉན་ཡོད་ན་སེར་སྐྱའི་རྒྱལ་པོ་བྱེད་ཅིང་། ཝཱ་ར་ཎ་སིར་ཚངས་བྱིན་རྒྱལ་པོ་བྱེད་པ་ལས་དེ་གཉིས་ཀྱང་ཕན་ཚུན་མི་མཐུན་པར་གྱུར་ནས། དུས་དུས་སུ་དམག་དྲངས་ཏེ་སྐྱེ་བོ་མང་པོ་ཁ་འདོགས་པར་བྱེད་དོ། ད་སྲོག་འཕྲོག་པར་བྱེད་ཀྱི་ཡོད་པ་རེད་གསུང་གི་ཡོད་ས། དེ་གཉིས་ཀ་ཡང་མཐུ་ཆེ་བས་ཕན་ཚུན་གཅིག་གིས་གཅིག་མི་ཐུབ་བོ། དེའི་ཚེ་རྒྱལ་པོ་ཚངས་བྱིན་གྱི་བུ་མོ་གཟུགས་བྱད་བཟང་བ་ཞིག་བཙས་པ་དེས། ཆེར་གྱུར་ནས་རྒྱལ་པོ་གསལ་རྒྱལ་གྱི་བཙུན་མོར་བྱིན་པས་ཕན་ཚུན་གནོད་པ་མེད་ཅིང་བསྡད་དེ། དེའི་མིང་ཡང་བདེ་བྱེད་མ་ཞེས་བཏགས་སོ། ཡང་དེའི་འོག་ནས་ཁྱེའུ་ཞིག་བཙས་ཏེ། དེའི་མིང་ཁྱེའུ་བདེ་བྱེད་ཅེས་བཏགས་པ་དང་། མིང་སྲིང་ཤིན་ཏུ་མཐུན་པས་སྲིང་མོའི་རྗེས་སུ་འབྲངས་ནས་གསལ་རྒྱལ་གྱི་དྲུང་དུ་འཁོད་པ་དང་། དེས་ཁྱེའུ་དེ་ལ་རིག་བྱེད་སློབ་ཏུ་བཅུག་པས་གནས་ལྔ་ལ་མཁས་པར་གྱུར་ཏོ། དེ་ནས་དེ་ནན་ཏུར་བྱས་པས་མ་རངས་ཏེ། ཆོས་སྨྲ་ལ་ཡང་ཞུགས་སོ། དེའི་རྒྱལ་པོ་ཁྲིམས་ལ་བྲེད་དེ་ཡུལ་དེར་ཚུལ་མ་ཡིན་པ་བརྒྱ་ཙམ་བྱས་པ་ལ། རྒྱལ་པོ་དང་སྲིང་མོ་གཉིས་ཀྱིས་ལན་དུ་མར་བཀག་ཀྱང་ཁ་ལ་མ་ཉན་པ་དང་། རྒྱལ་པོ་ཚངས་བྱིན་ལ་འཕྲིན་སྤྲིངས་པས་དེས་ཀྱང་སྤྲིངས་ཏེ་བུ་ཁྱོད་འདིར་ཤོག་ང་འདས་པའི་འོག་ཏུ་རྒྱལ་པོ་སྲིད་སྐྱོང་དགོས་བྱས་ཀྱང་གང་གི་ཡང་ངག་ལ་མ་ཉན་པ་དང་། དེའི་རྒྱལ་པོ་ཚངས་བྱིན་གྱིས་བུ་མ་ཡིན་པར་བསྒྲགས་ནས་རྒྱལ་པོ་གསལ་རྒྱལ་གྱིས་ཀྱང་སྤངས་ཏེ། ཕོ་བྲང་དུ་འོང་དུ་ཡང་མ་གནང་ངོ་། དེ་ནས་ཡུན་རིང་མོ་ཞིག་ན་སྲིང་མོ་དང་འཕྲད་པར་འདོད་ནས་ཕྱིན་པ་ན་ཆབ་སྒོ་བས་བཀག་སྟེ། ད་སྒོ་སྲུང་མཁན་གྱིས་བཀག་སྟེ་ཅི་ནས་ཀྱང་མ་བཏང་ངོ་། དེའི་ཚེ་རྒྱལ་པོ་གསལ་རྒྱལ་དང་བདེ་བྱེད་མ་གཉིས་པི་ཝང་ལེན་ཅིང་འདུག་པ་དེས་ཚོར་ནས། ཁྱེའུ་བདེ་བྱེད་ཆེར་འཁྲུགས་ཏེ་གསལ་རྒྱལ་བསད་པའི་ཕྱིར་དེས་མདའ་གཅིག་འཕངས་པས་པི་ཝང་གི་རྒྱུད་བཅད་དེ་ས་ལ་ལྷུང་བ་དང་། རྒྱལ་པོ་དེ་འཇིགས་ཤིང་སྐྲག་པས་དེ་མཐོང་ནས་བསམ་པ། འདི་ད་ལྟ་བསད་ན་རྒྱལ་པོ་ཚངས་བྱིན་གྱིས་ཁྲིད་དེ་འོང་བས་ཤགས་ཀྱིས་ཕམ་པར་བྱས་ལ་བསད་སྙམ་ནས། དུང་དྲི་མ་བུས། རྔ་བོ་ཆེ་བརྡུངས་པ་དང་། ད་དུང་བུས་རྔ་བརྡུངས་བྱས་པ་རེད། དུང་དྲི་མ་བུས་རྔ་བོ་ཆེ་བརྡུངས་པ་དང་། མཉན་ཡོད་ན་གནས་པའི་མི་ཐམས་ཅད་རྒྱལ་པོའི་ཕོ་བྲང་དུ་འདུས་པ་ན། རྒྱལ་པོ་གསལ་རྒྱལ་གྱིས་ཁྱེའུ་བདེ་བྱེད་ཤགས་ཀྱིས་ཕམ་པར་བྱས་ནས། ཀ་ར་བཱི་རའི་མེ་ཏོག་གི་ཕྲེང་བས་མགུལ་དཀྲིས་ཏེ་གཤེད་མ་ལ་གཏད་དོ། གཤེད་མ་གོས་སྔོན་པོ་གྱོན་ཅིང་རལ་གྲི་ཕྱུང་བ་རྣམས་ཀྱིས་ཁྲིད་དེ་རྔ་སྒྲ་དྲག་པོ་སྒྲོག་པ་དང་བཅས་པ་བསད་སར་ཤིན་ཏུ་ཉེ་བར་ཐོན་པ་དང་། ཁྱེའུ་བདེ་བྱེད་སྙིང་རྗེ་བའི་སྐད་དུ། བདག་ཉམ་ཐག་པ་དང་སྡུག་བསྔལ་བ་འདི་ལས་ཐར་བར་བྱེད་པ་སུ་ཞིག་གུ་ཟེར་ཞིང་ཕན་ཚུན་ལྟ་བར་བྱེད་པ་དང་། དེ་ནས་བཅོམ་ལྡན་འདས་ཀྱིས་དེ་འདུལ་བའི་དུས་ལ་བབ་པར་མཁྱེན་ནས་བྱོན་པ། ཁྱེའུ་བདེ་བྱེད་ཀྱིས་མཐོང་ནས་ཞབས་ལ་གཏུགས་ཏེ། བཅོམ་ལྡན་འདས། བདག་ལ་སྲོག་ཕངས་པ་སྩལ་དུ་གསོལ། བཀའ་སྩལ་པ། གཞོན་ནུ་མ་འཇིགས་ཤིག། དེ་ནས་བཅོམ་ལྡན་འདས་ཀྱིས་གཤེད་མ་རྣམས་ལ་བཀའ་སྩལ་པ། བཞིན་བཟང་དག་འདི་ཐོང་ཅིག་གསོལ་བ། བདག་ཅག་ལ་མགོ་གཉིས་ཤིག་མཆིས་སམ་བཀའ་སྩལ་པ། འོ་ན་རྒྱལ་བུ་དང་མ་འཕྲད་ཀྱི་བར་དུ་ཞོག་ཅིག་གསོལ་བའི་བཀའ་བཞིན་འཚལ་ལོ། དེ་ནས་བཅོམ་ལྡན་འདས་རྒྱལ་བུ་གསལ་རྒྱལ་ག་ལ་བ་དེར་བྱོན་ནས། རྒྱལ་བུ་ཆེན་པོ་ཁྱེའུ་དེ་ཐོང་ཞིག་གསོལ་བ། དེ་རབ་ཏུ་བྱུང་ན་ནི་བཏང་བར་འཚལ་ལོ། དེ་ལྟར་བྱའོ་གསུངས་པ་དང་། ད་རབ་ཏུ་བྱུང་གི་རེད་གསུངས་པའི་མི་འདྲ། དེ་ལྟར་བྱའོ་གསུངས་པ་དང་དེ་བསད་པ་ལས་བཟློག་སྟེ། བཅོམ་ལྡན་འདས་ལ་ཕུལ་བ་དང་། རྒྱལ་བྱེད་ཀྱི་ཚལ་དུ་ཁྲིད་དེ། རབ་ཏུ་བྱུང་ཞིང་བསྙེན་པར་རྫོགས་པར་མཛད་ནས་ལུང་ཕོག་སྟེ། དེས་ཀྱང་རྩོམ་པ་དང་སྒྲུབ་པ་དང་འབད་པས་ཉོན་མོངས་པ་ཐམས་ཅད་སྤངས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལྟ་བུ་ཡིན་ནོ། དེ་རྣམས་ཀྱིས་འདུལ་བའི་ཚོམས་ཀྱི་ལོ་རྒྱུས་རྣམས་ལེགས་པར་གྲུབ་བོ། སོ་སོ་ཐར་པའི་གནད་བསྡུས་གསལ་བྱེད་པའི་ལོ་རྒྱུས་རྒྱལ་བའི་བཀའ་ནས་གསུངས་པ་བཞིན། བྲིས་པའི་དགེ་བས་འགྲོ་བ་མ་ལུས་ཀུན། ཐམས་ཅད་མཁྱེན་པའི་གོ་འཕང་མྱུར་ཤོག། ད་སོ་སོ་ཐར་པའི་གནད་བསྡུས་ཀྱི་ཚོམས་ཀྱི་གླེང་གཞི་དེ་གའི་ཞུས་ཚར་རེད། ད་དེ་ནང་ནས་ཅིག་ང་རང་རང་གི་འདི་འདྲའི་ཀློག་བྱས་ཡོང་དུས་དེ་འདྲ་སེམས་ནང་ལ་ཚོར་སྣང་འདྲ་པོ་དེ་དངོས་གནས་ད། ཆོས་ཀྱི་རྒྱལ་པོ་འགྲོ་བ་སྤྱི་ལ་གཅེས། འགྲོ་བ་གང་གིས་འདས་ཀྱང་ཉེས་པ་དང་། བསྲུང་བའི་ཕན་ཡོན་ཡང་ནི་ཀུན་ལ་འབྱུང་ཟེར་ཡ་དེ་ཚོ་དངོས་གནས་ཀྱི་ད་ཅིག་ལོ་རྒྱུས་རང་གི་ཐོག་ནས་ར་འཕྲོད་ཡོང་ངེས་ཅིག་འདུག་བསམ་པ་འདྲ་པོ་ཅིག་དེ་འདྲའི་གི་ཚོར་སྣང་འདྲ་པོ་ཅིག་ཡོང་གི་འདུག།